ཞིག་ག་ཅི་ཨང་དང་པོ་དེ་ང་རེད་དེ་ས་ཐེའུ་ངོ་ཤེས་ས་ཞིག་ན། ངོ་ཤེས་ཚོགས་ཟེར་ན་ངོ་ཤེས་ཚོགས་སྐད་ཆ་ཆི་མ་ཤེས། ཕན་ཚུན་བར་ལོགས་ལ་ཡིན་ཚད་མི་གཉིས་ཀྱི་ཐོག་དང་པོ་ངལ་ཟིག་གི་རྩལ་གི་རྩལ་ལས་སང་ཚོགས་ཆེ་ད་ལྟ་ཚོགས་ཆེ་ད་དེ་ཡི་ཧ་མ་གོ་ནི། ངོ་ཤེས། མ་རེད། འོ་རེད། དེ་རེད་གི་རེད་ལ། ཁྱོད་ཤེས་མི་དོན་ཅིག་ལ་ང་སྐད་ཆ་ཅིག་དྲི་རོགས་བྱེད་དུ་ཕ་ཆེ་ཡོ། ད་ལྔ་བ་ནང་མ་ཚུད་ན་དྲུག་པ་ནང་ཅི་ཚོད་ས་ཨང་གི་ཅེ་རྩོད་གོ་ཅི་བྱེད་ཟི་ཅེ་དྲི། ད་རྒན་ཁྱོད་གི་ཤེས་མི་དོན་ཅིག་ཁ་གྲོང་ཉན་རེད་ལ། ཤེས་མི་དོན་ཅིག་ཁ་ཉན་དེ་ད་ཁྱོད་ཁྱི་རྡོ་ན་ཞྭ་མ་བཞི་ལྔ་ཙེ་དྲུག་དུ་ཚིག་ནི། ད་ཅི་བའི་གི་རྫོ་ལེ་མི་ཐ་ཧྲ་སི་ཅེ་མ། གུ་བརྒྱ་ཆ་100་ཐ་ཅེ་ལེ་མ་མ་ལེ་ཤེས་མི་རྣམ་པ། ཨོ་ཡ། དེ་ས་བཙལ་ནི་དེ་རེད། དགུ་གཉིས་ཀྱི་ཐད་ཀ་ནས་ད་ལྟ་ཁྱི་ཚོ་གི་ཟླ་ངལ་སི་གི། ཨོ་ཁྱོད་ལྟ་སྣང་ཆེ་བོ་མནའ་མ་ནང་ལ་ཨ་ཙེ་ཞུགས་ཤ་ཡིན་ནི། ཤེས་མི་མོ་ཧོ་དེ་གི་རྒྱ་ཅོག་བའི་དོ་ཁོ་རྒྱང་བའི་ཟླ་འདྲ་དྲན་ཡོང་དོ་སི། ཨོ་ཁྱེད་ད་ཆེ་ས་ཆེ་གི་ཐོག་ལ་ད་ལྟ་ཁྱོད་སྔུན་ནས་མཛད་ཀྱི་དེ། ད་ངོ་མ་ད་འཇོན་ཡོང་གི། ད་འཇོན་ཡོང་གི་ལོ་ཡ། ད་ཁྱེད་ང་མ་འོངས་པ་ས་ཁྲིད་ཆེ་ཡོད་སོང་ནས་ཁྱོད་སོང་ལོ་ཆེ་ཡོད། ཅི་འདྲ་འདྲ་མཛད་དེ་གོ། ཨོ་ད་ཁྱོད་ཀྱི་ང་གི་དེ་ཟེར་དོན་གཙོ་རྒྱུ་མཚན་འདྲ་དེ་ན། ཤེས་མི་དེ་ཡོག་གཉིད་སྒྲོག་རྫས་སུ་འགྲོ་ལ་ཆེད་དུ་ཀོང་འགྲོ་རྫས་སུ་ཡུལ་ལ་ཆེད་དུ་ཡིན་ཟེར་ལེ། ད་གཙོ་བོ་འདྲ་ནོར་རྡོ་རྡོ་རྡོ་འདྲ་དེ་རེད་ལེ། ནོར་རྡོ་རྡོ་རྡོ་འདྲ་དེ་བས་བཞག་ན། ང་ས་ལ་ཁྱེད་མནའ་མ་དེ་འོང་སོང་ལ་གི་མི་ཡོད་དེ་ད་ངོ་མ་ཁྱོད་གི་སེམས་ནང་བློ་བབ་ཆེ་ཆེ་ཉིན། ད་ངོ་མ་འཇོན་ཡོང་གི་ཆི་ཟེར་ན་འཇོན་པ་མ་ཙམ་མིན་འདྲ་སོང་སོང་གི་སེམས་པོ་དེ་ཁོང་ནས་ཆུ་རྫོགས་ལ་ཡིན་ཟེར་ཡོང་ན། ད་འཇོན་ཡོང་ཆི་ཆི་ས་ཆི་གི་ཐོག་ལ་ང་ད་ལྟ་ཆི་རྫོགས་གི་ཟླ་བ་དོན་རེ་བའི་མནའ་མ་ཐོན་དགོས་པའི་ཡོད་ཆེ་ནས་འཇོན་ཡོང་ཤེས་མི་ཐོན་ཆེ་གི་རྒྱ་ཅོག་ཡག་མོ་བའི་ཡོང་རེད་དྲན་ཤུགས་ཆུ། མེད་མེད་མེད་མེད། དེ་འདྲ་མེད། གནས་མ་ས་བལྟས་ནས་ནི་ཡག་སྣང་དུ་ཅི་ཟེར་གི་རེད་གོ། བག་ཆགས་ནང་ཚང་མ་ཅི་ས་ལ་སྤྲོ་འཛོམས་སུ་གཉིད་ཡག་མོ་སྤྲོ་མོ་ཅིག་འགི་སོང་ལེ། དེ་འདྲ་སོང་ཙང་ང་ཤེས་མི་འགྲོ་ཆེད་དུ་འོ་ཙ་དེ་འཇོག་འདོད་དོ་ནི་བཤད་སྔ་ར་ནས་དེ་ནས་ཨོ་འཇོན་ཡོང་དགའ་དགའ་མ་ཡོང་ཟེར་འབོད་ཚར་རེད། དེ་ཆུ་མ་རྩ་དངོས་གནས་དྲང་ནས་ངའི་ཉི་མ་སེ་ཐོག་མ་ཉོ་བས། ཤ་ཚ་མོ་དར་ཅི་ཤི་ལེ་དེ་རེ་ཁ་ཚོ་ང་ཆོག་ངོ་མ་ང་ཆོག་ཤེས་ཡ་བས་རུ་ནི་མི་བི། ཆོག་མ་ངས་ཁྱོད་མ་རེད། ང་ཨ་འདྲ་རེད་གོ། ཐོག་མྱོང་གི་ཡི་ར་ཡི་ནི་ཁྲོས་ཀ་ཚུ་རྒྱ་ནི་ཅི་ཐོག་ཤོ། ཨའི་ད་ངས་ཕ་ཅི་ཁ་གྲོག་ན་ཚུ་ཅི་ཁ་གྲོག་ཨ་ཡུ་ན་སོ་དེ་ཁ་གྲོག་མ་ཕོད། ད་ཚོ་རེད་ནང་ངའི་ལྟ་ཞིག་པའི་གི་ཅི་རྒྱ་ཟི་ལེ། དེ་རྗེས་ཚོ་ཞག་མ་གཉིས་ཚོགས་ནས་ང་དེ་ར་ནང་མ་ནང་ཡོད་ཟི་ད་ག་ཅི་ག་ཟི་ལ་དེ་ཐོ་ལོས་མྱོང་ཆུ་རུ་ང་ཁྱོད་ང་ཚོ་འདྲ་ཞིག་ཚུ་དེ་དེ་ག་ད་མང་པོ་ད་མོས་ཚ་རེད་མི་ད་རེད་མི་ངས་ཆ་དྲག་པོ་དེ་ཟེར་འོང་། ཨོ། ག་དེ་ཁ་ནས། ཨོ་ག་དེ་ཁ་ལ་ང་ད་ག་ཅི་ག་ཡིན་སུ་ཟི་ལ། དེ་ཁྱོད་བརྗོད་དེ་ལས་ད་ང་ལ་ཀོམ་པི་ཏི་རྗེས་བཙན་གྱི་རེད་སོང་ཤོ་དེ་ཁྱོད་ཡུལ་ལུང་རེད་མ་དེ་ཟེར་ལ། ཨོ་ཏག་ཏག་རེད། ཏག་ཏག་རེད། དངོས་གནས་དྲང་གནས་རེད། ག་དེ་ཁ་ནས་རེད་ཟེར་ལ་ཨ་ཡེ། ཨོ་རེད། དེ་དུ་གོ་དུ་གོ་ཆི་ཆི་འདྲ་རྫོགས་གི་རོ་དང་འདྲ་གི། ཨོ་ཤ་ཚ་མོ་རེད། ད་འདྲ་དྲིན་ཡ་འདྲ་རིང་དགོས་སུ། ཨ་ཡེ་ད་ཚོ་ཚོ་ཨེ་འདྲ་སུ་མི་འདྲ་དྲིན་དགོས། མ་གཞི་ད་རུང་ཁ་པར་ནང་བརྗོད་ཐུབ་དེ་བརྗོད་ཐུབ་དེ་ཡག་ཆེ་དུ་དྲན་ཤག་མ་རུང་མ་དེ་དགའ་ཏེ་མ་རེད། དགའ་ཏེ་ཁ་འདྲ་ཡི་ཁོ་ཆེ་དུ་ད་ལོ་ཀ་ཚེ་མ་འབྱུང་འདྲ་རེད། ང་དེ་ནས་ཡོ་ད་ག་གན་འགྲོ་སྤྲང་མོ་སྤྲང་ཞིག་ཁ་ངོ་ཅི་སྤྲང་མོ་བཏགས་མ་ཕོད། ད་ཕ་ནས་ཚེ་ཡེ་བཀོད་འདུག་ངས་བཏགས་དུ་རེད། ཡེ་ཉན་སོང་ཅི་ཞིག་བཀོད་དེ། སྤྲང་མོ་ཅི་བཏང་མ་ཕོད་དེ། དུ་གོ། ད་ག་སྐད་ཚུ་རྒྱ་རེད་ཚ་རེད། ཡིན་ན་ཁྲོས་ཀ་ཚུ་རྒྱ་ནི་ཐོས་ཤོང་། ཨ་ར་ཀ་ཨ་ན་ལོ་མ་སྔོ་སྔོ་མ་མི་ཤོང་འདུག་ཟེར་ཕ་ཚུ་ནོ་དེ་ཟེར་ང་ཁ་མ་ཚ་ཅི་གྲོགས་མ་ཕོད། ཨེ་ད་ཅི་ཏག་ཏག་དུ་དེ་བརྗོད་དེ། དེ་ཨ་འདྲ་རེད་གི་ད། ང་རོགས་པ་ཐང་ཅིག་ག་ཁམས་བུ་མོ་འོད་ཤང་འཇོན་ཡོང་རེད་ཟེར་རེད། འོད་ཤང་ཟེར་ཁྱི་ཚོ་རོ། ཁྱི་ཚོ་རོ་ཨ་ཡི། ད་ང་རྒྱ་གི་གོ་མ་ལེ་གཏོང་ངེ་ནི། འོད་ཤང་ཟེར་ན་འདྲ་ལ་གི། ཨོ། ད་ཅི་ཟེར་གི་རེད་གོ། ད་རང་གི་ཅི་ཟེར་གི་རེད་གོ། མི་གཅིག་ཡོད་ད་ཅི་ཟེར་ཡོད་སྣང་འདྲ་ཤ་ལ་མི་གཅིག་ཡོད་རེད་ལ་ཡ། ཡ་རེད། ད་དཔེ་ཆ་ཡི་ག་ཁོ་ཅི་འདི་ད་བླ་མ་གཅིག་ཡོད་གོ། བླ་མ་གཅིག་ཡོད་རང་དད་པ་ཡོད་ཟེར་བླ་མ་མཚན་ནང་གཙོ་ཆེ་ཅིག་ཡོད་རེད་ལ། ཡ་དངོས་གནས་དྲང་གནས་རེད། ད་བུ་ནང་འདྲ་ཡི་ཁོ་ཅི་འདི་དེ། ཕུ་ཆོས་འདྲ་ཡི་ཤོག་ཅིག་ཅི་ས་ལ་གྲོ་གི་ཐོག་ནས་ཆོས་ལ་དེ་འདྲ་ཅིག་ཡག་མོ་ཅིག་གི་སོང་ཡེ་ཀུ་ན་ཡིན་ན་རེད། ད་ཕུ་སྐད་ཆ་བཤད་ལུགས་ཡིན་ན་རེད། བཤད་ལུགས་ཡིན་ན་རེད། ཅི་ས་ལ་གྲོ་འཛོགས་སུ་མྱི་ཅིག་ཡག་མོ་དེ་འདྲ་གི་སོང་སོང་འདྲ་ཕུ་བླ་མ་འདྲ་ད་ཡེ། ད་དེ་འདྲ་གི་ནག་མོ་འཇམ་པོ། དངོས་གནས་དྲང་གནས་གོ་དུ་མ་ཚ་དངོས་གནས་དྲང་གནས་མི་ཤེས་ད་ར་ཡིན་མི་སྲིད། ཡ་ད་རེད་ཚ་ཆེན་པོ་ཟེར་མ་ཧེ་ནི་ཤི་མི་རྣམ་པ་ཆ་ཡིག་སོང་ཤི་ཆེ་ཡོད་ཁམས་པའི་བུ་མོ་ལ། ནི་རེ་ཁ་སི་མ་དེ་ཕ་རི་མ་ཕ་རི་མ་ཨ་དོ་ལེ་མི་ཕོད་དུ་ཆི་ཡ་མི་ཤེས་སྤྲང་མོ་ཅི་སྤྲང་དུ་ཅི་སྤྲང་དུ་རེ་ཤི་མི་རྣམ་པ། ཇོ་ངའི་སྔ་སི་མ་རེ་གོ་སྔ་སི་ནི་དོ་ཁུ་འདྲ་ཡ་ཡོད་ལ་རེ་གོ། ཨོ་ལེ་ཨོ་ལེ། ང་ཁེར་མ་མ་ཙ་ལེ་ཕེ་ལེ་མེ་རོ་པ་འདྲ་ཡི་དེ་ལེ་ལེ་དེ་དགེ་ཆོས་གི་ཁམས་བུ་མོ་ཆུ་རུ་དོང་ལེ་ཡོག་བྲག་ཁ་ལེ་ཡོག་ཅིག་འགྲོ་དུ་རོ་པ་དེ་འདྲ་ཁྲིད་འགྲོ་ཉི་མ་ཟེར་ལ་ཡ། དེ་དགེ་ང་ཁེར་མ་དེ་ཚ་པོ་གྲོང་བ་ཆིང་གི་ད་དེ་ར་ང་གི་ཡིན་ཆི་མན་ཆི་ད་ཅེ་ཤེས་གོ་སོང་ཤོ་དེ་ན་དེ་དེ་ཟན་ཆོས་ནང་ཁེར་མ་རེད་དེ་དེ་ཟན། ད་དོ་གུ་པ་ཆེ་ཆེ་བའི་དངོས་གནས་དྲང་གནས་ད་ཆི་རེད་ན་རེད་ད་ཤེས་གོ་ཤི་ད་རེད། ཅི་རེད་ན་རེད་རེད་ད་འདོང་འདོང་དུ་འགྲོ་ད་རོ་ཨ་ར་དུ་འགྲོ་གི། ད་ཅི་འདོང་འདོང་དུ་འགྲོ་དེ་དེ་ར་ཀ་ཙི་མ་སེམས་དེ་མ་བདེ་བདེ་འདྲ་ཅི་རེད། ད་ཁྱོད་ཤེས་ནོ་ཅི་དྲི་རོ་ཆེ་ད་དེ་ཅི་རེད་ཙམ་དེ་དོ། ད་ཤེས་མི་ཐང་ཅིག་ཁམས་པའི་བུ་མོ་རྒྱུ་འོ་མི་སོ་ཡོད་དངོས་གནས་དྲང་གནས་བདེན་པ་བདེན་ཐོག་ཤུགས་དེ་ཡ་ད། ད་ཆེ་འགྲོ་བཟོ། ད་ཆེ་འགྲོ་བཟོ་ངས། ད་ཏ་སི་ཤི་འཇོ་བའི་སྒོ་ཡིན་ཚད་མི་གཉིས་མ་མཐའ་ན་ངེད་གཉིས་ཞྭ་མ་བདུད་ལ་ངེད་གཉིས་ཏ་སི་བས་ཡ་བས། ད་ངེད་གཉིས་ལོང་ལོང་དེ་སྔ་ཕ་ཚོ་ངོ་ཤེས་འདི་རེད་ད་ངེད་གཉིས་ཀྱི། ད་ངེད་གཉིས་བརྩེ་བ་ཐོར་ཐོང་ཞིག་བས་ཤིག་ད་ལེ་མི་ད། ད་བརྩེ་བ་གི་ཐོག་ནས་ཕ་ཚོ་ག་ལེ་རྒྱུ་ལོང་བས་ཤིག་བས་ཤིག་ཆེ་འོང་ས་ད་ཏ་ཤི་ཏ་ཤི་ཏ་སི་ཤི་འཇོ་བས་ཡ་བའི་སྒོ་ལ་རེད། ཨོ་དེ། ད་ལྟ་དེ་ཅི་བཟོ་ཞིག་ད་ཤིང་ཆི་རྩེ་ས་དེ་ལ་ག་ལེ་ཅི་བཟོ་ཞིག་ད་ཤིང་མི་ཐོང་ཅིག་ག་ཤིང་ཆི་རྩེ་ས་ག་ལེ་ཅི་བཟོ། དངོས་གནས་དྲང་གནས་ད་ཞྭ་མ་བདུན་ཅུ་ཟིག་ག་ལེ་ཅི་བཟོ་ཞིག་ད། ཨོ་ཡ། ཨོ་རེད་དེ་འཇའ་སྟངས་འདྲ་བས་ལས་མི་དེ། ཨོ་ད་ལྟ་ཆོག་གི་སེམས་ནང་རེད་ལེ། ཁྱོད་ཀྱི་སེམས་ནང་ད་ལྟ་མེ་ཏོག་འདྲ་འདྲ་མིན་སུ་ཡོད། དེ་མེ་ཏོག་ཅན་ཡོད་ལ་རེད་ཨ་དེ། ཆེ། དེ་ང་ད་ལྟ་འདི་བཟུང་ཡ་མ་རྩ་རེད་མ་འདྲ། ཁྱོད་ས་དོ་སོ་སོ་རྫོང་འོང་དུས། ཁྱོད་ཀྱི་ད་དཔེ་དེ་བཞག་ཡ་ང་མ་མི་རེ་རེ་དཔེ་ནི། སེམས་ནང་ལ་དད་པ་ཁི་ས་བླ་མ་རེ་རེ་འོ་རེ་ཁྱོད་ཀྱི་ད་ལྟ་དཔེ་ལོང་དེ་ལས། དེ་ལྟ་བུ་འདྲ་ཡི་ཁྱོད་ཀྱི་ཕ་ཆེ་འཇིག་རྟེན་ཁམས་འདི་ན་ལ། མོ་ལ་ཆེ་ད་ཆ་རྫོགས་གི་གདའོ། ན་ཧྲ་ཨེ་འོ་ཟོ་གདའོ། ད་ཆེ་ཕ་ཆེ་མོ་དེ་ལ། ཆེ་ཡ་ལྷུང་འདྲ་ཤ་ས་དེ་ཀོ་ཨ་ན་མ་ན་དེ་ད་ང་ཨེ་རྫོགས་ཤིག་ད་དུས། ཆུ་དེ་སྔ་ཕ་ཆུ་ང་སྣེ་ཙེ། སོང་ཚོང་འདྲ་སྣེ་ཙེ་བཤད་ཀྱི་མེད་ནི་ཐ་ན་རྟ་ཚོང་སྣེ་ཙེ་མེད་ལི་ཚོ་ཆེ་འགྲོ་འུ་ད་རེད། རྟ་ཚོ་ཟེར་རྟ་ཚོ་ཟེར་ན་ཅི་ཟེར་གི། ད་ཁྱེད་རང་རྣམ་འགྱུར་འདྲ་མི་འདྲ་འགྲོ་རེ་ཡ་བའི་ཧ་ལམ་ཆེ། བཏང་འདུག་ཆེན་ནོ་ཡང་ཆེན། མ་རེད་གོ་ད་ཅི་ཟེར་གི་རེད་གོ་ང་གི་ང་ཟེར་ནི་ཤེས་འདྲ་བྲེལ་དེ་ཤེས་ཕོད་མ་དེ་སྤྲང་མི་སྤྲང་འདྲ་འདུག་དེ་ཅི་སྤྲང་འདུག་ལས་མི་ཤེས། ཁེ་རེ་མ་ཅི་རེད་དེ་ལས་འདྲ་མ་ཕོད་ཕོད་ད་དེ་ར་པ་དྲན་ཟེར་དེ་པ་ཆེ་ཆེ་བྱས་བྱས་ཟེར། ཚང་མ། ད་གཙོ་བོ་ང་ལ་ངའི་སི་མནའ་མ་ནང་ལ་ཨ་རྡོ་རོ་བེད་ཀྱི་དོན་འཇའ་སྟངས་འདྲ་བས་ལས་མེད་དེ་ནི། ད་གཙོ་བོ་ཚོང་དགོས་ཀྱི་ཆེར་ཕྱིན་ནས་ད་སྐྱེ་ལོ་མ་རྩ་མེད། ཨོ་རེད་མ་རེད་མ་རེད་དགེ་སྐྱེ་ལོ་ལྟ་ལ་མ་ཧྲིན་ཙི་ཡོང་འདྲ་ལྟ་སི་སེམས་འདྲ་ངེ་ཧྲིན་ཙི་མི་ཤེས། ཧྲིན་ཙི་ཨེ་སྤྲང་མོ་ཡ་ད་འུ་ནི་ན་སྐྱེ་ལོ་ཧྲིན་ཙི་ཉིན་ཁའི་འོ་ལས་དགའ་ཆེ་འུ་རེད་ལེ། གཙོ་ནང་གི་གཙོ་བུ་མོ་ཤེས་རྒྱུ་འཇོན་པོ་སྤྲང་མོ་རེད་ཤེས་རྒྱུ། ང་ག་རེ་དེ་ལ་ཡ་ཡ་བའི་དེ་ལས་ཙམ་མ་ཡིན་པ་རེད། ཚང་མ་ཡོད་མ་དེ་ལ་དངོས་གནས་དྲང་གནས་ཁོ་ཐད་གཏོང་ནང་སོང་ན་འདྲ་ཐད་གཏོང་ནང་མ་སོང་ཚོ་བུ་གི་ཁྲོད་ལ་སོང་ན་འདྲ། དངོས་པོ་ཁྲ་གཅིག་གི་ཁེ་ཐོག་རྒྱ་ཁ་ཡིན་ལ་ཕ་ཏིག་ཐོག་སོང་སོང་འདྲ། གྱང་ཁ་དེ་ངོ་གི་ཁོ་ཐོག་སོང་སོང་འདྲ། ད་མདོང་ནི་དགའ་དགའ་གི་གི་གི་འགྲོ་ནི་མི་དེ་འོ་ནི། ད་འོ་དགའ་དེ། ཨོའི། འོ་དགའ། དེ་དེ་ཁ་ལ་ནང་རྒྱུན་འཚོ་བའི་ཁྲོད་ལ་ད་བོད་གི་གོང་འོང་དུ་ངེས་སུ་ཤེས་མི་ཐང་ཆེ་ཡ་ནང་དུ་ཤ་ལེ་རེད་ཅེ། བོད་གི་གོང་འོང་བུ་མོ་དེ་ད་ཅུ་ཅུ་རྫོགས་ལེ། ད་སོང་ཉི་ཕ་ཅིག་མགོ་ལྷག་གོ་ལེ། དེ་ཆེ་ནོ་ནི་རེད་ས་དེ་དུས། ཧོའི། ད་ངེད་གཉིས་ར་དེ་སྔ་འདྲ་ཕ་ཆུང་འདྲ་ད་ས་བཙན་ངེད་གཉིས་ཕ་ཡི་གཅིག་པ་རེད་མ་རེད། དགུ་གཉིས་ཐད་ཀ་ནི་ངེད་གཉིས་ད་འདྲ་ཁྱེད་ར་གི་སྐོར་ལ་འོ་སྐད་ཆ་ཆེ་ཕྲ་མྱོང་ལེ་མ་རེད། དོ་དགུ་ཆོག་ཐོ་རྒྱག་དགོས་རྒྱ་ད་འདྲ་ནས་རྫོང་འོང་དུས། སྐད་ཆ་དེ་ངི་ཆ་ཡང་ཤེས་མ་ཡིན། སྐད་ཆ་ཡག་ལ་ཙོག་ལ་ཆ་ཡང་ཤེས་མ་ཡིན། མི་རྫོང་མི་རྫོང་རྩེ་རྫོང་དུ་ད་ཨ་ཐ་ཁྱོད་དད་པ་ཁེ་ས་གི་མི་དེ་ང་ལ་ལ་འདྲ་ཡི་ཆུ་ཤེས་ཐེངས་དེ། ད་ལྟ་ལྟོ་སྔ་ཆི་མེད། ཨོ་ཡ། མེ་ལེ་ཤེས་མི་ནམ་སྨན་སྔ་ཆི་མེད་ངས་གི་ད་འོང་ཉི་མ་ཁ་ཤས་ལ་རྒྱུ་ལོང་འདྲ་དེ་བས་དེ་མི་རེད། ད་ཁྱོད་ད་ལྟ་སྤྱི་སྟོང་གི་སེམས་ནང་ལ་མེ་ཐོང་འདྲ་མེད་ཨེ་ཡོད། སེམས་ནང་ལ་ཁྱེད་ར་མེ་ཐོང་འདྲ། འོ་སི་མེ་ཐོང་། ཨོ། མེ་ཏོག་དེ་ཅི་ཡོད་ཟེར་ལ། ང་། ཨོ། ཨ་རེ་ཞིག་དངོས་གནས་དྲང་གནས་ཁོ་དེ། ཚོ་ཡ་མོ་མ་ཤོད་དུ་ཚོ་ཡ་མོ་མ་ཤོད་དུ། སྐད་ཆ་བདེན་པ་དེ་དགའ་ས་སྣེ་ཙི་འོ་མ། སྐད་ཆ་བདེན་པ་དེ་དགའ་ས། ཨོ། ཡ་ད་ཤོད། ག་པོ་ཡོད་ཟེར་ན་རེད། མ། ད་སེམས་ནང་ལ་མེ་ཏོག་འཛིན་ད། བརྩེ་བ་གི་ཐོག་ལ་ཁྱེད་ར་ཕན་ཚུན་གི་བར་ལ་ད་ངས་ཟེར་གི། ཨོ་ད་འདྲ་འདྲ་རྫོགས་ལེ་རེད། མེད་མེད་མེད་མེད། ཉི་མ་ཅི་ནས་ར་ཅི་ཡ་ཤ། ཨོ་ཡ་ཨོ་ཡ་ད་དུ་འགྲོ་ཆི་ཡ། ད་ཤེས་མི་ཐོང་ཅིག་གི་ཞག་མ་བདུན་ཅིག་སི་ལ་གའུ་རྫོགས་ཤིག་ད་དེ་ངས་ནི་ཆི་འགྲོ་འོང་ཞིག་ད་ད་རེད། ཨོ་ཡོ། དེ་ནས་མི་ཆེ་ལས་ཀ་འདྲ་རོ་འདི་ཡོང་ནོ་ཤ་མ་གི་རི་ངོ་ནས་འགྲོ། ཨོ་རི་ཁང་བོ་ད། ཁང་བོ་ད་ཚོ་དུ་འགྲོ་ད་ནི་མི་ད་ཡ་ཡ། ཐུགས་ཆེ། ད་ཚོ་མ་ཚང་ཚ་ཡི་འོ་རོ་ང་ལ་ཁང་བོ་བོ། ད་ཚོ་མ་ཚང་ཚ་ནས་འོ་རོ། ཡ་བདེན་ཆེ་ནི་མ་ཚ་པོ་ཅིག་གི་ཅི་དུ་མ་འདྲ་དུ་ཅི་ཡང་མི་ཤེས། ཕྱི་ནང་འདྲ་ད་བས། ཕྱི་ནང་འདྲ་ད་བཙལ་དུ་མ་འདྲ་ལས་དངོས་གནས་དྲང་གནས་ཁོ་དེ་དངོས་གནས་མི་རྫོགས་ལ། ནི་མི་ཆུ་བཙལ་བ་གི་ཐོག་ལ་ཆེ་ང་ལ་ཕ་ལྟ་ཡོད་ཆེ། ཆེ་ཆེ་ད་ཏྲ་ཏྲ་རེ་རིང་འདི་འདྲ། ང་ད་སྐར་མ་ཅི་ཡོད་འགྲོ་ད་ཅི་ཚ་པོ་ཞིག་རེད་འདུག་འགྲོ། ད་དེ་ནས་ཕི་ད་བརྒྱ་ཆ་100་རེད། ཨ་རེད། ནས་དྲང་གནས་རེད། ཨོ། ཨ་ཙི་ཨ་ཙི་ཨ་ཙི། ཡ་མཚན་ཆེན་པོ་ཡ་མཚན་ཆེན་པོ། ཡ་མ་རྡུལ་གོ་སོ་ཨོ་ཡ་ཤི་མི་རྣམ་པ་ད་ཤི་མི་རྣམ་པ་ཆེ་ཟེར་ན་དེ་རེད། ཤི་མི་རྣམ་པ་ཉི་མ་རྡུལ་གོ་སོ། ཡ་མ་རྡུལ་ལོ། ཨོ། ཨོ་ཡོ་ད་ཡ་མ་དེ་དགོས་རེད་དེ། རེད་རེད་ང་དོ་གུ་ན་ཁྱེད་ལོ་ཤི་མི་རྣམ་པ་ན་ཁྱེད་བཙལ་འདུག་བཀྲ་ཤིས་ཀྱི་རྣམ་པ། དེ། དེ་ནི། ད་ཧྲི་ལི་ཅི་མི་ཅེ་ཅེ་རེད། ཡ་རེད། ཁྱོད་ཁེ་ཐི་ནི་ཅི་བཙལ་གོ། ང་ཁེ་ཏི་ན། ཨོ། ང་ཁེ་ཏི་ན་ཏི་ན་ལ་ཁྱོད་ངི་ལས་ཅི་ཡོད་རེད། ངི་ལས་ཨ་ན་ངེ་ཚོ་ཨ་ན་ཅི་མ་མ་མ་བྱེད་གོ་དེ་ཡོད་ལེ། ཧའི་ཅེ་ཧའི། ཨ་ནི་ཧའི་དཀར་པོ་ཅེ་ཨ་ན་མ་མ་མ་རྒྱག་དགོས་ཤེ། ཧའི་དཀར་པོ་ཨ་ན་མ་མ་མ་རྒྱག་རྒྱག་འདུག་ག་ལ་ཅོ། དེ་ཁོ་ཡོད་དེ་ན། བོད་གི་ཁ་ལ་གོང་ཅི་རེད་ཅི་རེད། མ་རེད་མ་རེད་ཁ་རོ་ཧའི་དཀར་པོ་ཨ་འདྲ་ཞིག་གོ་ཡེ་གོ་ཤེ་རེད་སོང་ཨ་ནི་པ་ལ། མ་མ་མ་རྒྱག་དགོས་ཅི་ཡོད་རེད་ད་དེ་ན་ཅི་དེ་ཡོད་གན་གི་རེད་ལ། ངའི་ཤ་ཚ་མོ་མ་ཅི་གཏོང་གི། ཅི་འགའི་ག་ཚོད་ལ་ཤི་མ་ཡིན་ངི་ད་ག་ཐུང་ཐོག་ནོ་གོང་ད་སི། གན་ཡོད་རེད་གན་ཡོད་རེད་ན་གན་ཡོད་རེད་ངས་ཁྱོད་བསྟན་ཡ། ཆི་རེད་དེ་དེ་འགའ་ཡི་དེ་འཇའ་ཏང་འདྲ་ལེ་མི་དེ། དེ་འགའ་ཡི་དེ་གནས་ཀ་གྲོང་ཡོད་ལེ་རེད་ཨ་ར་ཨ་འདི་ཁོ་ཡོད་ལེ། ཁོ་འདུག་ཡ་དེ་ན་ཁོ་འདུག་ཨོ་དེ་གན་ནི་ད་ཚོ་ཡི་ཤ་ཚང་མ་ཅིག་གཏོང་དགོས་དགོས་ང་འདི་འགའ་ཡི་ཏོ་ཅེ་ཡོད་ངས་ན་དེ་གན་ཡོད། ངོ་ཤ་མ་འགྲོ། དངོས་གནས་དྲང་གནས་ཁ་དང་། ཁྱེད་རེ་པ་དེ་ན་དེ་འདྲ་ཞིག་དེ་ང་ཕང་ད་ཅི་བྱེད་གི། ཁྱོད་ས་གནས་ག་ཅི་ཡོད། གནས་ག་ཆི་ཁྲི་མི་དངོས་གནས་དྲང་གནས་མི་ང་ནི་ཆི་གནས་ག་འོ་གི་རི་གི་ཡའོ། གནས་ཀ་ཆི་ཁྲི་མི་དེ་ཁྱེད་རང་ངས་ནི་ཡོང་མི་ཆ་འདྲ་འདྲ་དང་འདྲ་ཁྱེད་རང་ཆ་ཉོ་རྒྱུ་ཞིག་ད་ཆ་ཁྱེད་རང་ཉོ་དགོས་ལ་མ་རེད། ཆ་ཉོ་གོང་དེ་ཉོས་དེ་ཟི་མ་དེ་ཆ་འདྲ་ཞིག་ཉོས་དགོས་ཟི་འདྲ་ཞིག་རེད་གི། ཨ་ཙི་ཨ་ཙི་ཨ་ཙི། དེ་ངས་སི་ཁེ་ཐེ་ནི་ཆི་བཙལ་རྒྱུ་ག་སི་ཟླ་ཞིག་མི་ནང་བ། ནི་དྲང་ནི་ད་ད་དེ་འདྲ་བོ་དེ་རྫོགས་དགོས་ལ་རེད་ངས་སི་ཁེ་ཐེ་ནི་ཆི་བཙལ་རྒྱུ། ཅི་ཙི་ཅི་ན་ད་མི་དབུ་མཐི། ཨ་ཙི་ཨ་ཙི། ཁྲི་པང་ཅི་ཙི་དགོས་ན་ཙི་ཏོ། ཅི་ཙི་ཅུ་ཤི་མི་ན་པ་ཁྱེད་ཀྱི་ཙི་སང་དུ་ཡ། ཕང་ཅི་ང་རེད། ད་ངས་ཚེ་མནའ་མ་ཐོན་གྱི་མི་སྲིད་གོ་བ་བཞག་རྒྱུ་ཉི་མ་ད་ད། དངོས་གནས་དྲང་གནས་ཆུ་ཚོད་བཅུག་གི་ད། ག་རེ་ག་རེ་ག་རེ་ག་རེ། མགོ་པར་བཞག་དགོས་ན་ཅི་མི་ཤེས། དེ་ལྟར་མནའ་མ་ནོ་ཐོ་ཡོད་རྗེས་ཚ་མ་རེད། མགོ་པར་བཞག་ན་མཚན་མོ་མ་ཤོད་བཟང་གི་རྫོང་བཞག་དགོས་ན་ཅི་མི་ཤེས། ཨ་པོ་འབྱོར་ཡོང་བཀྲ་ཤིས་ཤོག་རྒན་རྒྱ་ཡང་ད་མནའ་མ་དེ་ཟ་ཟ་བའི་དགོས་ས་གི་མི་བོང་ཆ་འཁྲུངས་འགྲོ་ས་གོ། དེ་རེད་རྒན་རྒྱ་ཡང་ཟ་དྲན་གི་མ་རེད། མནའ་མ་བསྟེན་གི་མ་རེད་ཟེར་མགོ་པར་ བཞག་དེ་འདྲ་རེད་མི་ཤེས་ཤི་དེ་ཅི་དེ་ན་དེ་འདྲ་ཤི་མ་འདུག་བ་མེད། ཁྲང་སྐ་ཧོང་ཏེ་མ་རྩ་ཡོད་མ་རེད། ཁྲང་སྐ་ཧོང་ཏེ་ཁ་ནས་ཅེ་ཐི་ཟི་རྫུན་ཅིག་ལ་དེ་ལི་ད་རྒན་ལགས་ལ་ད་རྒན་ལགས་མགོ་སྐོར་ཤི་ཟོ་ཟིག་ད་དེ། ཤ་མ་ཅི་ལ་ལས་མེད་ཙང་ཤ་མ་ཧོང་ཏེ་ཤི་ད། ཨོ་ཡ། ད་ངས་ཚེ་བཀྲ་ཤིས་བ་དྲང་འདུག་ལས་ངོ་ཚ་ལ་དེ་གི་འདྲ་མི་ཡང་དེ་ཤེས་མི་ཐོང་ཅི་ཆེ་ཚེ་ད་ཤི་ད་ཤི་ཡོད་རེད། བདེ་མོ་བདེ་མོ་རེད། ཨོ་ཡ། ཡ་ད་ཤོག་དངོས་གནས་དྲང་ནས་ཤོག་ཨོ་དེའུ་དེའུ་ཤེས་མི་རྣམ་པ་དོ་གུ་ནག་ཅི་བཙལ་འདུག་ཡ་ཡ་ཡ་ངས་སི་ཁེ་ཐེ་ནི་ཁྱེད་ཀྱིས་ཆི་དྲིས་ཁུ་ཟེར་ན་དྲི་དངོས་གནས་དྲང་ནས་དྲི་ངས་འདྲ་ཆ་མོ་མ་ཤ་ཚ་མོ་མ། ལྗོངས་ཆུང་འདྲ་མེད་ལེ་དེ་ཐེ་ཚོ་ཡ་ཡ་མ་དེ། སྙིང་མ་ཉལ་གི་རྩ་སོ་ཨེ། ངས་ཐུགས་ཐག་རྗེ་རེ་མཛད་ལེ་ཤེས་མི་རྣམ་པ་ཡ། མ་ཆོག་མི་སྲིད་དངོས་གནས་དྲང་གནས་ཁོ་དེ་ངས་སི་གཉིད་ལས་ལེགས་ཆ་གི་ད་ལྟ་སང་ཉིན་མནའ་མ་ཐོན་གྱི་གི་ཡ་མོ་ཆེ་བའི་ལེ་མོ། དོན་ཇོ་ཡིག་ཐོག་དེ་འདྲ་གོང་དུ་བླུག་གཏོང་གི་རྫོགས་ཤིག་ད་ཡ། སྙིང་མ་ཉལ་གི་རྩ་སོ་ཤེས་མི་རྣམ་པ་སྙིང་མ་ཉལ་གི་རྩ་སོ། སྙིང་མ་ཉལ་གི་རྩ་སོ་སྒོ་ཟླ་ཚང་མ་ཡ་མ་ཤོར་རེ་རྒྱ་རོགས་གྱིས་དེ། ཨར་སང་གི་རེད་དེ་ཞའོ་ཤིང་ཤིང་ཨར་སང་གི་རེད་དེ་ཞའོ་ཤིང་ཤིང་། དེ་སྔ་རྒྱབ་མ་ཉོ་ཏོ་དེ་ནི་མི་ཉལ་ཤི་རྩ་གཉིས་ཀྱི་སྙིང་མ་རེད་རྒྱ་རོགས་ཀྱི་སྙིང་མ་རེད། སྙིང་མ་བོ་རེ་རེད་རྒྱ་རོགས་ཀྱི་ཤི་མི་རྣམ་པ་ཅ་ཡོ་ཅ་ཡོ་སྙིང་མ་བོ་རེ་ཅ་ཡོ་སྙིང་མ་བོ་རེ་ཅ་ཡོ། ད་ཆ་རྒྱ་ཐ་མ་སྙིང་མ་བོ་རེ་ཅ་ཡོ་མི་སུ་མི་ནི་གྲོ་ནི་ཁོ་དེ། དོ་མ་དེ། འཇུང་ད་ཙ་ཨོ་ཡ་ཅ་ཁྲ་ལོང་དེ། ཅ་ཁྲ་ལིང་ཚ་དེ་ཆ་ཤི་མི་ཐོན་ཅིག་ཅ་ཁྲ་ལོང་སེ། ཨ་མ་ང་ཅའི་ཐོག་དེ་དེ་ཕ་ཅི་ཅ་ཁྲ་ཡིན་ས་ད་ཨོ། 1200་ད་ལྟ་ཟིན་གོ་ཨར་1300་ཟིན་གོ་སེ་བཞག་སེ་བཞག་ད་ལྟ་ངས་སི་ཀོ་ལོ་ལི་ཅི་ལི་ཆ་ཞུ་རི་ད་ཨོ། ཨོ་ཡ། ད་ནི་ངས་སི་ཅ་ཁྲ་རི་ད། གང་ཤེས་ད་གི་ད་ཕོ་ཕི་ཟི་ཨ་ཙི་ཨ་ཙི་ཨ་ཙི་མུ་ནེ་ཁྲོ་ནེ་ཁ། ཁ་དྲོ་ཨ་བོ་ཆུ་དྲག་འཛོམས་ཙེག་ཡོང་རྒྱ་ཅོག་ནང་ཞིག་དང་ངས་སེ་ཁོང་ནི་ཀ་རི་སེ་ཁོང་ནི་ཀ་རི་ཅི་ཡང་གུ་ཚེ་རེ་བཀྲ་ཤིས་ས་ལམ་དུ་འགྲོ། ས་ལམ་དུ་འགྲོ་རྒྱ་ཆ་རྒྱ་ཐམ་པ་དང་། ལེ་ལེགས་ཏ་རེ་རི་དང་། ད་རེ་དངོས་གནས་དྲང་ནས། འཇོག་རྫོགས་ལ་ཁ་ཏི་ན་ལ་ཏུ་ཨ་དག་ད་རེ། ཤང་ཤང་འདྲ་ལས་མ་ངུ་དང་། 感谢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 董一光复，感谢董一平台，我是正能量直播，谢谢谢谢。བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ། ཁ་དྲོ་ཁ་དྲོ་རིན་ཆེན། 感谢感谢感谢关注你了，谢谢谢谢谢谢，ཐུགས་རྗེ་ཆེ་ཐུགས་རྗེ་ཆེ། བཀའ་དྲིན་ཆེ་བཀའ་དྲིན་ཆེ་ཤེས་མི་རྣམ་པ་ཐུགས་རྗེ་ཆེ། ད་བསྟན་རྩ་རེ་བཅའ་ཤོག་ད། ད་ཅུང་མ་ད་ཐོག་ཐག་རྒྱ་སོང་ན་ལས་རིགས་ཁོར་ད་ནི། ནི་དྲོ་ནི་ཆེ་ད། ད་ཅི་ནོར་དེ་ཕོག་ཚ་ཚ་དེ་ནས། བཀའ་དྲིན་ཆེ། ཚེ་དབང་བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ། ཚེ་དབང་རྡོ་རྗེ། ཆེ་ཚང་དང་འདྲ་བཀའ་དྲིན་ཆེ་བཀའ་དྲིན་ཆེ། ད་ཐོ་ཐ་མི་ཤོག་ད་ཐོ་ཐ་མི་ཤོག་ཐོ་ཐ་མི་ཤོག་ཐོ་ཐ་མི་ཤོག་ཁོ་རེ། ངས་ཚེ་ཁ་རོག་མ་དྲང་ཐ་མི་འགྲོ་ལ་འདི། བཀའ་དྲིན་ཆེ་བཀའ་དྲིན་ཆེ། ཤེས་མི་རྣམ་པ་བཀྲ་ཤིས་གཏོང་འགྲོ་བཀའ་དྲིན་ཆེ། དོ་ཁུར་རྒྱ་རོགས་ཁོང་རྣམ་པར་དོ་ཁུར་རྒྱ་རོགས་སྐྱ་རེ་དང་པོ་གཉིས་པ་གསུམ་པ་དེ་གི་དོ་ཁུར་རེ་རྒྱ་རོགས་ཤེས་མི་རྣམ་པ། ས་བ་ལང་དང་ད་ངས་སྐད་ཆ་ཆེ་དྲན་ན་ཁྱེད་རྣམ་པ་གྲ་སྒྲིག་བྱེད་ཤོག་ཡ། མགྱོགས་པ་བྲིས་ཤོག་ཡ། ཨོ། ད་ངས་ཤེས་མི་ཐོང་ཅིག་ང་མ་དེ་སྤྲོ་མ་ལོང་། ད་རེད་ལེ། ཨོ། སྐད་ཆ་དྲི་ལའང་ཚན་ནོ་སྐད་ཆ། ཨོ་ཡོ། བདེན་པ་བདེན་ཐོག་ཤིག་གོ། ཨོ་ཡོ་གེ། ནི་མི་གོ། བདེན་པ་བདེན་ཐོག་ཤིག་གོ་ཡ། སྐད་ཆ་དང་པོ་འདྲ་ཡིན་ནི་རེད་ལེ། སྐད་ཆ་དང་པོ་འདྲ་ཡིན་ན་སྤྱི་བཏང་གི་ངས་ཟིག་གི། ད་ད་ལྟ་ཁྱོད་ཀྱི་དྲ་བ་ལང་ཁ་ནས་ནི་མི་ཤེས་གོ་བདེན་པ་ཤེས་གོ། ཨོ་ཡོ་གེ་ཨོ་ཡ་ཨོ། མོ་རྩེད་མོ་བི་མ་ཡ་མོ་དེ་རེད་ལེ་མའོ། ཨོ་ཡོ་གེ། དངོས་གནས་དྲང་གནས་ཅི་དེ་དངོས་གནས་དྲང་གནས་ཁྱོད་ད་ལྟ་དྲ་བ་ལང་ཁ་འདི་ནི། ད་ངོ་ཤེས་མི་རེད་ཐད་གཏོང་བཟོ་མི་རེད་ཆི་ས་ཆི་གི་ཐི་ནང་ནས། ཁྱོད་བརྩེ་བ་གི་ཐོག་ལ་སེམས་ཤོར་བཞག་ས་གི་བུ་སུ་ཡོད། བདེན་པ་བདེན་ཐོག་ཤོག་ས་ལ་སྐད་ཀྱི་མི་དོ། དྲ་བཙན་འདུམ་དེ་འདྲ་བུ་ལོ། ཨོ། ད་ཐེ་ཏོ་བི་ཐེ་ཏོ་བི་འདུམ་ཐེ་ཏོ་བི་འདུམ། དེ་སུ་མེད་ཙང་དེ་རྒན་ཁྱོད་ལ་ཡག་ནང་དེ་འདྲ་བཀྲམ་ཤོག་དེ་མི་སུ་དེ་མེད་སུ་མེད། འདི་ཅི་ཡ་ཅི་ཨ་རོ་འདི་ཅི་ཡ་ཅི། ཁ་ར། མེད་མེད་མེད་བདེན་ཆེ་མེད། དེ་རྒན་ཀོ་གྲུ་པ་དེ་འདྲ་ན་ཤ་ཚ་མོ་བྱིན་ག་ལ། བརྩེ་བ་གི་ནི་སེམས་ཅན་ཤོར་མ་དེ། ཨོ་ཡ། དང་པོ་ཆི། གཉིས་པ་ཆ་ནི་ངའི་གི་ས་སྟོང་གི་ད་འཇིག་རྟེན་འདི་ཐོག་ནས་ངའི་ཟིག་གི། ངའི་ཟིག་གི་བཟའ་ཟླ་དེ་བཙལ་དགོས་ཀྱི་དེ་ཡ་ཅི་བཤད་ཀྱི་ཆི་མེད་ལེ་རེད། རེད་རེད་རེད། ཁྱོད་གི་འགྲོ་ཕ་བཏང་འོང་དུ་འཇིག་རྟེན་འདི་ཐོག་ནས་སྐྱེས་པ་ལ་ཆེས་ཆ་གཅིག་སྒོ་ཆེ་ཤོས་དེ་ཆི་རེད་ད་དྲིས་འོང་དུ་ཨང་དང་པོ་འདྲ་ཡི་ཆོག་ཙེ་ཐོག་དང་པོ་ཙེ་གདོང་ཟེར་འོང་ན། ཨོ་རྒྱུ་ཟས་དཔལ་འབྱོར་འདྲ་རེད་ད་ཟེར། རས་རུས་པ་འདྲ་རེད་ད་ཟེར། གཟུགས་སྐྱེ་ཡ་འདྲ་རེད་ད་ཟེར། མཚན་སྙན་གྲགས་འདྲ་རེད་ད་ཟེར། ཆི་འདྲ་འདྲ་ད་མིན་དེ་ངོ་མ་སྐྱེས་པ་ལ་འཛོམས་དགོས་ཆེ་ཤོས་འདི་རེད་ད་ཨ་སོང་སོང་འདྲ་ཡི་ཁྱོད་ཆི་ངོས་འཛིན་བས་ཤོག་སྐྱེས་པ་འཛོམས་དགོས་ཆེ་ཨོ། ཨོ། ད་ཙུ། རྒྱུ་ཟས་དཔལ་འབྱོར་མ་རེད་དེ། ད་འཇིགས་པ་རེད་གཙོ་ཆེ་ཡ་ཡོང་མ་ཡོང་ཆི་མེད་ད་འཇིགས་པ་མ་ཤི། ཡང་མ་ཡ་ཆི་མེད་འཇིགས་པ་མ་ཤི་འདུག་ཆི་ཟེར་རོ། ད་ཅི་ཟེར་གི་རེད་ད། དེ། ད་ཅི་འདྲ་ཟེར་གི་རེད་ད། ད་སྐྱེས་ལོ་མ་ད་མེད་ན་ཆི་མི་འདུག་ཛོ་ལེ། སྐྱེས་ལོ་མེད་ན་ཆི་མི་འདུག་ད་རྒྱུ་ཟས་དཔལ་འབྱོར་མེད་ན་ཆི་མི་འདུག་ད་གཙོ། ཕན་ཉེན་ཁའི་སོང་ཤེས་ཤེས་ཤེས་མི་དེ་ཅི་ཟེར་གི་རེད་གི་ད། ཡར་ཟེར་ན་མར་ཟེར་མི་འདུག་མི་ཅི་ཕུ་ལ་བཟང་པོ་ཞིག་དེ་ཚུ་ལ་བཟང་ཕུ་བཟང་པོ་ཞིག་དེ་བཟང་པོ་ཞིག་ལས་ཤེས་ངོ་མ་ཚུ་ལ་བཟང་པོ་ཡོད་ཤེས་འདི་མི་དེ་འདྲ་ཅི་ཡང་འོང་ཆི་ཟེར་གི་རེད་གི་ད། ད་ཤེས་ཏེ་ད་ཤེས་ཏེ། ད་གོ་ལ་དེ་གི་ད་རེ་ཤེས། ནི་ཅུང་ནི་ཏེ། རྒྱུ་ཟས་དཔལ་འབྱོར་ནི་ཅ་ཡིག་སེ་སྔོ་ཡི་ཆུ་མེད་མི་དེ། ད་རྒྱུ་ཟས་དཔལ་འབྱོར་ཟེར་དེ་ལ། ཨོ་ཡ། རྒད་པོ་སྔོ་ལྡན་དེ་མདོ་དོ་དོང་དུ་བས་ཀྱང་ཆོག་གི་ཆེ་ཟེར་ན་དེ་དེ་ལ་ཨ་ལ་སུ་ཡོད་དོང་ལས་རྫོང་དུ་མི་དོང་དེ་ཨེ་རྫོ་ལས་ད་ཆུ། ད་ཤེས་ལོ་འདྲ་དོང་ནི་ནི་ཤེས་ལོ་འདྲ་ཅེ་ཟེར་རེ་མ་ཟེར་ཤེས་ལོ་ག་ཆེན་པོ་ཅེ་མ་དེ་རྒྱུ་ཟས་བཏགས་པ་ཅེ་ཡོད་མ་དེ་ནོ། རྒྱུ་ཟས་ངོ་མ་ཆོག་བཏགས་པ་མི་ད་ཟེར་ནི་ཁོ་ཡིད་ཆེས་ཡ་མོ་ཤེས་ཏེ། ཅེ་ལོ་རྫོ་ཅི་དེ་གི་ད་ངོ་མ་མི་ད་མི་ད་ཟེར་ན་བས་ཨ་འགྲོ་བཏང་འོང་དུས་དངོས་གནས་དྲང་གནས་ཁོ་རྫུན་མ་ཙམ་མིན། ད་ག་ར་ཅི་ཤེས་རེད་ཨོ་མོ་ཅན་གྱི་འདྲ་བྱས་ན་བཀའ་འདྲ་ལབ་དཔེ་ནོ་ཚོ་རེ་གི་དུ་འགྲོ་དྲན་ས་ཟླ་བ་དཔེ་ན། རང་དུ་དཔེ་ན་ད་ང་ཚོ་གི་བུད་མེད་འདྲ་ཡིན་ན་དཔེ་ན་ཕ་མནའ་མ་གནས་མནའ་མ་བྲིས་ཡ་ལེགས་སོ་ད་འདྲ་མ་རེད། དེ་གི་མི་དེར་ཁྱི་ཚོ་གི་ཟླ་བ་ད་ཁྱི་ཚ་ཁྱི་གི་ཐོག་ལ་བཟོ་ཅི་ཡ་མེད་དེ་ལ་ནི་དེ་ལྟ་བུ་འདྲ་ཁྲིད་འགྲོ་དུས། ཨ་ཙི་རྒྱུ་ཟས་དཔལ་འབྱོར་མིའི་ཁྱི་སྡུག་རེད་ཟེར་མི་འདྲ་རང་སེམས་དགའ་ས་ཡ་ཉོག་ལ་རེད་སོང་ནི་མི་ཚེ། དེ་བདེ་སྐྱིད་དེ་རེད་ཟེར་མི་འདྲ་དྲན་མི་གདའ་ལེ། གཙོ་ནོག་གཙོ་དེ་སྐྱེ་ལོ་རྫོགས་ཀྱི་དེ་ད་རང་སེམས་རེད་ད་ལེ་རང་སེམས་རེད་ད་ལེ་གཙོ། རང་སེམས་དགའ་བོ་མི་དེ་དེ་ཅི་གོ་འཛིན་མ་སམ་འདྲ་དེ་འདྲ་རེད་རེད་འདུག་ད་དུས། སྐྱེ་ལོ་རྫོགས་ཀྱི་དེ་འོང་ཡིན་ཚད་མི་གཉིས་ཀྱི་རྩ་ཆེན་པོ་གཏོང་མོ་དེ་རེད་ཚ་ད་ལེ་མི་ད། དེ་ཆུང་སྐྱེ་ལོ་དུ་མི་ཆེ་མི་དོ་རྫོགས་ཡི་ད་ལེ་འདུག་ད། དེ་ཅི་ལ་ཡོད་མོ་མ་ཤེས་ཉེ་དེ་ལ་གནས་མོ་མ་ཤེས་ན་དེ་གནས་ཅི་ཅི་ལ་དེ་གོ་ཆོད་ལ་མ་རེད། ཅི་ཕན། ཨོ་ཅི་ཕན་ཅི། ཨོ་ཡ། ཡ། གསུམ་པར་ཐོག་ཐེངས་གསུམ་པར། ཞི་མི་ཐོང་ཅི་ཆི་དྲི་དངོས་གནས་དྲང་གནས་ཆེ་གི་ཙེ། དེ་ཅི་དེ་ཡ་ཅི་ཕ་བཟོ་པོ་ཐོང་ཅི་ཙེ་དྲི་ཤོག་ངས་ཁ་དྲུ་ལོ་དྲི་བའི་དྲི། གསུམ་པ་ཆ་ནི། གསུམ་པའི་ཆ་ནི་རེད་ལེ། གསུམ་པའི་ཆ་ནི་དངོས་གནས་དྲང་གནས་དངོས་གནས་དྲང་གནས། ཁྱོད་དུད་འགྲོ་རེད་ཁེ་གྱོང་རེད། ང་དུད་འགྲོ་རེད་ཁེ་གྱོང་རེད། ད་ལྟ་ང་གཉིས་ཀྱི་དུས་ཚོད་འདི་དང་བསྟུན་ནས། ང་གཉིས་ཀྱི་ཁེ་གྱོང་འདྲ་རེད། ང་གཉིས་གྲྭ་བ་ལང་ཀ་ཨ་འདྲ་འདྲ་ཡི་སྐད་ཆ་ཡི་ཤེས། ཕར་ཚུར་ཆུ་རྫོགས་ཀྱི་ཟླ་འོ་བརྩེ་བ་གི་ཐོག་ལ་སྐད་ཆ་འདྲ་ཡི་ད་ཁྱོད་ད་ལྟ་སེམས་ནང་ནས་ཆ་ཤེས་དེ་ལས་མི་ཐེ། དེ་འདྲ་འདྲ་ཡི་གི་ཐོག་ལ་ང་གཉིས་ཆུ་རྫོགས་ཀྱི་ཟླ་འོ། འགྲོ་བདེ་མོ་དང་འདུག་བདེ་མོ་འདྲ་རེད། ད་ནི་ཁྱོད་ང་ལ་ནི་མི་སེམས་ནང་ནས་ཆི་འདུག་བཤད་བཤད་ས་དེ་ད་ཡག་མོ་མ་རེད་རྫུས་དེ། ཅི་འདྲ་ན་ཤེས་ས་འགོང་། ཨོ། དེ་ད་ལྟ་དེ་སྐད་ཆ་ལོག་ཙ་ད་ཅི་ཤེས། ཅི་ཤེས་ཅི་ཤེས་རྒྱ་སང་གི་དེ། ད་ཅི་ཨ། རེད་ལེ། ཨའི། ཅི་ད་ཅི། ད་སྨྱུག་འདྲ་ཤེས་ཀྱི་རེད་ཨ། དེ་ཅི་ཅི་ཟེར་གི་རེད་གོ། འདི་ས་འདྲ་ཨང་གི་ད་ཚུ་ཚུ་ཨ་དགའ་འདྲ་ད་ཅི། ད་ཚང་འདྲ་ཤེས་དེ་ད། ཨོ་ཡ། ཨོ་རེད། ཡ་ད་བཞི་བ་ཐོག་དེ། བཞི་བ་ཆ་ནི། ལྔ་བྲི་རེད་ལྔ། ཨོ། དགེ་བཤེས་ད་བྲིས་ན་བྲིས་གོ། བཞི་བ་ཆ་ནི་དངོས་གནས་དྲང་གནས། ལ་ལ་ལ། སང་བྲིས་ཚང་འདི་རེད། རེད་རེད། ད་བཞི་བ་ཐོག་དེ། ཨོ། བཞི་བ་ཆ་ནི་ད་ཆོག་གོ། དངོས་པོ་ཁྲ་ཙེ་གི་ད་ཆུ་རྫོགས་གི་ད་ཆོག་ཚོང་ལས་གི་ཐོག་ལ་ཤོག་རྒྱུ་ཤོག་མི་རེད་ཡ། ཚོང་ལས་གི་ཐོག་ལ་ཤོག་རྒྱུ་ཤོག་རེད། ད་ང་མ་འོངས་པ་ལ་ཆུ་རྫོགས་གི་ད། ཨོ། ད་ཚོང་ལས་བཟོ་རྒྱུ་དེ་ཆོག་གི་དགའ་སོ་རེད་རེད་ལེ། ཆོག་གི་དགའ་སོ་རེད། ད་ཆོག་གི་མ་འོངས་པ་ལ་ང་ད་ཟ་བ་འདི་འདྲ་འདྲ་ཡི་ཕ་ཆུ་རྫོགས་གི་ད། ཐོག་ལ་ཕ་ལོང་ག་འདྲ་ཡི་བཟོ་སོང་ནི། དེ་ཆུ་རྫོགས་གི་ད། སེམས་སྐྱིད་མོ་དྲང་མོ་རེད་ཤི་ད། ད་འགྱོད་པ་མེད་ཨ་སོང་སོང་འདྲ་གི་ཟ་བ་ད་ད་ཆོག་གི་ཐད་གཏོང་ལོང་ག་དེ་ནི་ཚོང་ལས་བེད་ཀྱི་དེ་ལས་ཆུ་རྫོགས་གི་ད། བློ་རྩེ་སེམས་རྩེ་ཤ་ཀ་རུ་ཀ་གི་ད་དེ་དེ་ལ་ཁོ་མ་འོངས་པ་ལ་ཁ་ཕོ་གདོང་སོང་ལ་ཆུ་རྫོགས་སེམས་ཤུགས་འདྲ་ཆེན་པོ་དེ་འུ་སི། དེ་ཆུ་རྫོགས་འདྲ་མ་ཤེས་ཤེས་ཚོང་ཚོང་ཚོང་ཕོ་འོང་གོ་ནི་སྐྱིད་མོ་འགྲོ་དེ་ཚོང་ཚོང་ཚོང་འདྲ་འདྲ་མ་མེད་གོ་ནི། ཨའི་ད་ཚོང་ལས་ཆུ་མི་ཚ་ད་ནི་སོང་སོང་རེད། དེ་ནི་བརྩེ་བ་གི་ཐོག་ལ་ན་ད་མ་འོངས་པ་ལ་ཨའི་ཆེ་རིང་གསུམ་འདྲ་ད་དེ་གི་ཐོག་ལ། ཨོ། ཤོག་ག་ན་ཆེ་ཆོག་ནི་མི་བློ་རྩེ་སེམས་རྩེ་གི་ཆུ་རྫོགས་གི་ད་ཆོག་གི་ད་ད་དགའ་སོ་ཚོང་ལས་ཐད་གཏོང་དེ་ཁ་ང་གི་ཤོག་རྒྱུ་ཆེན་སོང་སོང་འདྲ་ཡི་གི་ཤུགས་འདོན་ཆེན་པོ་དེ་འུ་སི་ཆུ་ནང་འདྲ་དགོས་ས་ད་སོ་ཐ་རེ་ས་ཐེ་བའི་ཐེ་མི་འདྲ་དེ་འདྲ་འདྲ་རེད་འོང་དོ། དེ་གཉིས་ག་འདི་འདྲ་ཤུགས་འདོན་ཆེ། གཙོ་ཆེ་ཡང་མེད་དེ་ད་ང་ཚོང་ལས་འགོ་འདི་ནས་འགོ་བཙུགས་ཚར་ལ་ར། ད་ཚོང་ལས་དེ་འུར་ཆེ་ཡང་ཤ་སང་གི། དེ་ད་ཚོང་ལས་འདྲ་ཡི་ཧོ་ཅི་དོ། ཚོང་མི་ཕོ་ལས་ཉི་མ་མང་པོ་རེད་འགྲོ་དེ་ལ། ད་ཅི་ཚོང་ཟེར་དེ་ཀ་རེ་ཚ་ན་ཕོར་དུ་ཟེར་རེ་རྒྱུ་རེ་ཀ་རེ་ཚ་མ་ཕོ་ན་ད་ཅི་ག་ལེ་གཙོ་ཆེ་ཨུ་དུ་ཞིག་མུ་དུ་ཞིག་ད་ཅི་ཟེར་མུ་དུ་ཟེར་གི་ར་གི། རེད་རེད་རེད། དེ་འདི་བ་ཅི་ཚོང་ལ་ཡར་རྒྱས་ཅིག་ཡོང་རྒྱུ་ཡོད་རེད། ད་ཅ་ལག་ཡག་མོ་ཅིག་གི་བདེན་པ་དེ་དོ་ཤ་སྐད་ཆ་བཤད་འདི་ནི་ཅི་ཟེར་གི་རེད། ཁ་ཤས་ཡིན་ན་ཉུང་ལ་ལ་ས་འདི་རྗེས་ཁ་གྲངས་དེ་མང་ལ་ལ་ཅིག་ཕར་ཚོང་རོགས་བྱེད་མི་དེ་འདྲའི་གི་ད་གཙོ་འུ་རེ་བྱེད་འདི་བ་ཅི་དེ་དེ་ནི་ཚོང་ལ་ཡར་རྒྱས་འགྲོ་རེད། དེ་ཚོང་འདི་གི་དེ་ནི་མི་གཙོ་ཆེ་དེ་ཚོང་གི་མི་ཤི་ས་གི་དེ་གཉིས་པ་ཚོང་ནི་ན་དེ་འོ་སོ་ལ་དེ་ནས་འདྲ་གཏོང་གི་རེད། རེད་རེད། དངོས་གནས་རེད། ལུས་དེ་ལུས་དེ། ད་ཁྱོད་དེ་སྔ་ཚོང་ལས་བའི་སེམས་སོང་ནི་དེ་ན་ཚོང་ལས་འགོ་བཙུགས་ནི་བཟུང་དེ་ལ། ཚོང་ལས་བའི་འདུག་སེ་སྐད་ལ་བརྩེ་བ་གི་སེམས་ནང་ལ་ཁྱེད་ར་མ་སྐྱིད་པ་བཟོ་ནི་ཚོང་ལ་བཀག་འགོག་བཟོ་མྱོང་བདེན་པ་བདེན་ཐོག་ཤུགས། མ་མྱོང་མ་མྱོང་ག་ན་ག་ན། ཚོང་འདྲ་རྒྱབ་མི་མི་ལ་ཚོང་འདྲ་ལས་ཀ་ལས་མི་མི་ལ་དེ་འདྲ་གི་བཀག་འགོག་བཟོ་མྱོང་བརྩེ་བ་གི་ཐོག་ལ། ད་དཀའ་མོ་བྲིས་འོ་ལེ་རེད་ཉི་མ་ད་རེད། ཨ་ར་ཡ། དཀའ་མོ་དེ་བྲིས་འོ་ལེ་རེད། ཡ། ད་བདེན་པ་ཤུགས་དངོས་གནས་ཤུགས། བརྩེ་དུང་གི་སོ་ལོ་རྫི་ས་རྫི་ས་གཏོང་མ་ཡིན་ཟེར་ན་ད་ཤོད་རན་འདྲི་རེད། རྫི་ས་གཏོང་མ་མྱོང་མི་སོ་མ་རྫི་ལེ་དུ་ད་ཁྱོད་ཀྱི་ཚོང་ལས་ཀྱི་ཐོག་ལ་དཔེར་ན། ད་ད་ལྟ་ངས་ཀྱི་དྲ་བའི་ལམ་ཁ་ཚོང་ལས་བས་མི་འདྲ་ན་ད་རེས་ཀྱི་རྒྱ་ལས་སོང་ཉིན་རྒྱ་སོང་ཉིན་གསུམ་འདྲ་དེ་མི་མཐོང་ནི་དགོས་རེད་ལེ་མི་རེད། ད་ད་འདྲ་ག་ལ་ད་ཁྱོད་བརྩེ་དུང་གི་རྨ་ཁ་འདྲ་བཟོ་ད་ཁྱོད་ཨ་ཡེ་ད་ཐད་གཏོང་མི་ལས་མི་དོ་དགོང་གསུམ་འདྲ། ཚོང་ལྟ་མི་ལས་མི་གསུམ་འདྲ་སྐད་འཕྲིན་ལྟ་མི་ལས་མི་གསུམ་འདྲ་ད་འདྲ་གི་གནས་ཚུལ་དེ་ག། ད་ན་གནས་ཚུལ་བྱུང་མ་ཐེ་ཨེ་དོ། ཤོག་མེད། ཤོག་མེད་དེ་ཚོ། ཡ་ཆི། བདེ་ཆེན། འདི་ཇི་ཡ་ཆི། ཐད་གཏོང་འདི་ད་སྒོ་འདྲ་བཅད་ཁོ་རྣམས་རེད་མི་སྲིད། ད་འདྲ་ཨ་དོ་སོ་ལོ་གཏོང་གི་ད་བརྩེ་དུང་གི་ཐོག་ནས་ང་ཡི་ད་དེ་རིང་གི་དེ་གི་ང་རུ་བརྩེ་དུང་དྲན་འདུག་ས་དེ་ཡ་ད་ཅི་བརྩེ་དུང་ཡོད་མི་འདྲ་ད་འདྲ་ལས་རྒྱ་མ་སོ་སེམས་ཕངས་ཀྱི་འདྲ་འདུག་ད་དེ་རིང་ཐད་གཏོང་བྱས་ན་ཅི་ཕན་ས་མ་འགྲོ་ཨ་ཡི་དུ་འགྲོ་དཀའ་མོ། ཐད་གཏོང་བྱས་མེད་ས་མ་འགྲོ་ཉན་འདུག་སེམས་འདྲ་ཨ་ཧོ་རེད་མ་བཞུད་དོ། ཡོད་ས་དེ་འདྲ་ཁྲིད་མ་ཉན། ཁྱོད་ཚོ་ཁོང་ཡུལ་ལས་མོ་ཧོ་ཆ་ལ་བརྩེ་ན་མོ་ཧོ་ཆ་ལ་བརྩེ་ན་ཤི་མི་ནང་བ། ཨོ་རེད། དེ་ཡག་རེད་ད་ང་དྲི་ཚ། ད་དེ་ངོ་མ་གི་ད་ལྟ་ཁྱེད་ཚོ་གི་ཟླ་བ་སོ་སོ་ཁ་ལ་འོ་ངས་ཟིག་གི་བུ་བུ་མོ་ད་ལས་ཀ་ལས་མི་ཚང་མ་ཡ་ཚོང་ལས་བས་མེད་ན་འདྲ་ཐ་ན་ཅི་ཐད་གཏོང་ལོང་ཁ་ལ་ཤི་མི་གེ་རེད་སོང་ན། ཐད་གཏོང་བས་འདུག་མོ་ན་འདྲ་རེད་ལེ། ཨོ་རེད་གི། བརྩེ་དུང་གི་ད་དེ་ལ་ངོ་མ་ཁྱེད་ཚོ་གི་ཟླ་བོ་གནོད་པ་སུ་མི་འདུག་གནོད་ཤུགས་ཆེ་ཡ་ཙེ། དཔལ་འབྱོར་སྒྲུབ་རྒྱུ་གི་ཐོག་ལ་གནོད་ཤུགས་ཆེ་ཡ་ཙེ་ང་གནས་མི་པ་ད་ལྟ་དེ་རིགས་ད་དྲི་འོང་འདུག་བརྩེ་དུང་། གནས་མི་རྫོགས་ལེ། དེ་ཡོང་གི་ད་བརྩེ་དུང་ཚོ་ལ་བརྩེ་དུང་བརྟན་པོ་མེད་དེ་ལ་འདྲ་ཚོ་ད་ཡོང་གི་བུ་མོ་འདྲ་རྫོགས་དེ། སེམས་ཁམས་ཆུང་དེ་ཆེ་ཁོ་ད་འདྲ་འདྲ་རེད་ཆེ་བརྩེ་གི་བརྩེ་ལེ། ཕན་ཚུན་གྱི་བརྩེ་དུང་གི་ཐོག་ལ་བརྩེ་བ་འདྲ་བཞག་ཚར་དུས། དེ་དེ་ལ་རྨ་ཁ་འདྲ་བཟོས་ཨང་། ཚོང་ལས་ཀྱི་ཐོག་ལ་ནི་མི་སྤོབས་པ་སྤྲ་མོ་ཞིག་འདུག་དམ་འདྲ་རིང་འདྲ་ཞིག་གདའ། ཨ་ཁོ་ནི་མི་ཟླ་རེ་རེ་གཉིས་རེ་ཚར་ཁོ། ཟ་མ་ཟ་མི་མི། ཚོང་ལས་བའི་མི་མི་ནི་མི་ཚོ་ལ་འོང་ང་། ཨ་རོ། ད་འདྲ་གི་གནས་ཚུལ་འཕྲད་ཞིག་ད་ལས་ང་དྲ་གྲོགས་རེད་མྱོང་། ང་ད་ལྟ་དེ་འདྲ་འཕྲོད་མ་བྱུང་། ཨོ། ཁྱོད་ཚོ་ཁོ་གི་ཤ་ཚ་ཉོ་ལ་བཙན་ད་ཤི་མི་ནམ་ཤ་ཚ་ཉོ་ལ་བཙན་ད་འོ། ད། དོང་ད་ཁྱོད་ཚོ་ད་ད། ཡ་ཅག་རེ་མ་འདི་ནི་ཤ་ཚ་འོ། ཅི་ཟེར་ཁྱོད་ཚོ། ཁྱོད་ཚོ་གི་ཁྱེད་རང་འཛིན་ཡོང་ན་ཆ་རྒྱག་ན་གཙང་རེ་ང་ས། ཅི་ཟེར། ཁྱོད་ཚོ་ཨ་ལོང་ཟེར། ཨ་འདྲ་ཙེ་ཐེ་སེ། ཁམས་པ་བུ་མོ་ཤོ། མོ་ན་བ་འགྲོ་གི་ཙེ། འཇོ་ཡོང་གི་ཁས་ལོང་སེ་ང་སོ། ཨ་ར་ཡ། འདྲ་སི་སི་གོ་གོ་ད། ན་བ་འགྲོ་གི་སེ་བུ་མོ་ཅན་ཡོད་སི་ལན་ད་དེ་རེད། ད་ཡག་སོ་ནི། ད་ད་ནུ་འདྲ་རེད་ཤི་ད་ཚེ་རིང་གི་ནི། ནི་མི་ད། དེ་འདྲ། ཤ་ཚ་བོ་ཆ་རྗེ་ཤ་ཚ་བོ་ཅེ་ཆ་རྗེ་སུ། དེ་དྲིན་ཚོ་ཅེ་ཅི་སྤྲད་ཤིང་། ད་ལས་མི་གི་སེ་དྲ་རྫེ་ཤོ་རྫེ་སི་ད་མོ་ཚ་ལ་རི་རྫེ། མེ་ཙི་ང་ནི་གཉིད་འོང་ས་མེད་གི་མོ་ཆེ་ན། རྫེ་བཟང་དེ་འོ་ཡ་ཆང་ཁུ་རྒྱུ་འགྲོ་ས་ཡོད། འོ་ཡ་ཡ་གཉིས་པ་གཉིས་པ་ཨ་ན་བཙན་འདུག་ལེ་གཉིས་པ། མནའ་མ་གཉིས་པ་ཁྲི་ཚོ་རེད། ཨ་ཏོ་ང་ལོང་འདྲ་རེད་ཟེར་ཁྲི་ཚོ་དེ་ད་ལྟ་དང་ལེན་བྱེད་མེད་ཟེར། ཙམ་ཟེར་ལ་ཁོ། ཞོག་མ་བསྡད་ཏོག་བཞིན་པའི་ལས། ད་ཅིག་གི་ལེན་དུ་ཟིག་ཨ་ལེ། ད་ཅིག་གི་ལེན་དུ་ཟིག་ང་ཏོ་ཁོ་ཅི་རྗེ་རོ་ཅི་མ་ཡིན། ཏོ་ཁོ་ཅི་རྗེ་རོ་ཅི། ད་བརྩེ་བ་གི་ཐོག་ལ་བརྩེ་བ་གི་ཐོག་ལ་མགོ་འཁོར་དེ་ཡིན་མ་ཧོ་བུ་མོ་ཁྱེད་གཉིས་ཨོ། ཨོ་ཡོ། ཁྱེད་ནི་ཁྱེད་ང་གི་ནི་མི་ཁོ་ཤ་ཀ་རུ་ཀ་སྐད་ཀྱང་ད་རེད། ནི་མི། ཨོ་ཡོ་གི། མ་འོངས་པ་ད་ཁྱེད་ཚོ་གི་ཟླ་ང་གི་གོ། མདོ་ལང་རྩ་རྒྱུ་དེ་ཡ་ང་གི་ཁྱེད་ཚོ་རྫོགས་ཤི་ལེ་ཡ་མ་རེད་དེ། ད་ལྟ་ང་གི་ཁྱེད་ཚོ་གི་ད་ལོ་ཆུང་ཆུང་འདྲ་རྫོགས་གི་རེད་ལེ་འདུག་ད་ཆུང་ཆུང་རྫ་ཧ་བི་གི་རེད་ད། དེ་ཡིན་དུས་སྐབས་དེ་ན་ལ་ཟ་བ་ལས་ཀ་ཆེ་ཨེ་ན་དེ་ལྟས་དེ་ན་ལ་འབད་རྩོལ་ཡག་མོ་བས། དེ་བརྩེ་དུང་རྫོགས་རྒྱུ་དེ་ལས། མགོ་མ་ཙམ་མ་འཁོར་རྫོགས་ཆེ་བླ་སྤྱི་མ་འདྲ་ཤེལ་ལས་མི་ཕོ་རོང་རོ་རྩ་ལོ་པ་སོགས་བརྩེ་དུང་གི་ཐོག་ལ་དེ་ནི་ངས་ཟིག་གི། ཨོ། ལོང་ད་ལོ་མི་འགྲོ་རྒྱུ་དེ་དཔེ་སྲིད་ཀྱི་མ་རྩ་འོ་མ། དེ་མི་མ་དེ། དེ་ཤོག་ཆེ་ཐིག་སྐོར་གསུམ་འདྲ་ཆུ་རྫོགས་གི་ད་ངའི་སྤྲང་མོ་ནི་མི་ལོ་རྒྱོ་ཞིག་ད། ཤོག་ཆེ་ཐིག་ཁོ་ན་བརྩེ་དུང་ནང་དུ་ན་ཆུ་རྫོགས་གི་དགའ་སྐྱོ་ཅུ་ཅུ་འདྲ་ཡིན་ད། དེ་ཡིན་ཙང་ནི་རང་གི་རང་ལས་ཀ་མདུན་ལམ་ཕུགས་བསམ་ཚང་མ་ཡོད་མ། དེ་ཕ་ཆུ་རྫོགས་གི་ད། བ་ཐ་ཇེ་རེ་ཇེ་རེ་ཇེ་རེ་འདྲ་རིང་འགྲོ་ཞིག་ད་བརྩེ་དུང་གི་དོན་མགོ་སྤྲང་མོ་མ་ཁ་མོ་ལས་ཀ་ལས་ཉིན་མི་འགྲོ་ལེ། ཟ་བ་འགྲོ་ཉིན་མི་འགྲོ་ལེ། དཔེ་ད་ཁྲ་ཚོ་ད་ག་མ་རྩ་ཚེ་ཐོང་ལས་བེ་ལས་ནས་ཁྲེ་ཟི་རིག་དང་། ཁྲེ་རིག་སོང་ད། ཁྲ་ཚོ་ཁྲ་ཚོ་ཆེ་གོ་བས་ནི་དངོས་གནས་དྲང་གནས་བཀྲ་ཤིས་ཧ་ཡི་དྲི་གོ། ཨ་ས་ད་འགྲོ་རེད། ད་ངས་སི་ཚང་ཚང་ལ་ཐད་གཏོང་ལོང་ནི་ཆུང་ས་ནས་ཤི་བཞག་ནི་ལས་བྱེད་ཀྱི་རྒྱབ་སྐྱོར་བས་མི་སམ་རེད། དེ་གཉིས་ནི་མི་འགྲོ་གི་གཏམ་མི་སམ་རེད། དན་ཚད་ཇི་ཡེ་ད་ལེ་ཡ། དེ་དགོང་རེ་དགོང་གཉིས་ས་ལ་དཔེ་ནི་སྤྲ་མོ་མ་ད་ལས་བྱེད་རྒྱ་འོང་ན་འདྲ། དན་ཚད་སྙིང་མ་བཀའ་འགྲོ་དགོང་རེ་དགོང་གཉིས་ལ་ཚད་གི་མེད་ལ་རྩ་འོང་ན། སྤྲ་མོ་མ་དགའ་དགའ་བའི་ཆེ་ཡོད་ཀྱི་ཆོག་མ་དེ་ལ། དགོང་རེ་དགོང་གཉིས་མི་ད་སོང་ན་དེ་ལ་སྤོབས་པ་ཤིང་ཡོད་ཀྱི་སྣེ་རྩ་བ་མ་ཡ་བས་ནི་མི་ཁོ་དུ་དེ་སོ་སོ་ཁ་ལས་ཀ་དུ་ནི་མི་ལས་ཡོང་འཇོག་མའོ། རྫུན་མ་རྩ་རྫོགས་ལེན་པི་ཙ་ཡི་ད་ཡོང་ཚེ་མི་ཉིད་རང་གི་ལས་ཀ་དེ་ཁོ་རང་གི་ཆུ་དུ་གུ་ད། མི་རེ་རེ་ལ་ཕུགས་བསམ་རེ་རེ་འོ་རེ་ལེ་མི་རེད། དེ་གཞི་བཟང་ནང་ནས་དེ་དྲང་པོ་དྲང་ཆ་ལོག་བླ་མ་སྐྱབས་དཀོན་མཆོག་བའི་ངེད་ཀྱི་ལས་ཀ་ཆི་ལས་ན་དེ་ཆི་ཁོ་དྲང་དེ་ལང་འགྲོ་ཉོག་ཆུང་ཆོག་བའི་འཇོག་འགྲོ་བྱས་ན། དེ་ནས་ཡ་ཆེ་ཞོར་དུ་བརྩེ་བ་གི་ཐོག་ལ་བག་ལུས་ཆོག་ཞོར་དུ་ལས་ཀ་གི་ཐོག་ལ་བག་ལུས་ཆོག་ཞོར་དུ་ལ་མ་འོངས་པ་ག་རང་གི་ཕུགས་བསམ་ཟེར་ན་ད་དེ་གི་ཐོག་ལ་ཤོག་རྒྱུ་དེ་གལ་ཆེན་པོ་རེད། ད་ལྟ་དྲ་བའི་དུས་རབས་རྫོགས་རྒྱུ་དེ་བརྩེ་བས་ནི་ཡག་མོ་སྤྲ་མོ་རེད་དའོ། ནི་མི་རྫོགས་ལ་རང་གི་ཆེད་དུ་ན་སེམས་དོ་ད་རྫོགས་ལ་དྲ་བའི་ལོང་ཁ་ཨེ་མི་700་800་ལ་སྐད་ཆ་འགྲོ་བའི་མདོག་ཆོག་ལེ། དེ་བཙལ་གི་བཙལ་ལེ་གཡོ་སྒྱུ་ཁྲོམ་ཚོགས་སྐད་ཆ་འུ་བ་ཆོག་ལེ་མ་དུ་གཡོ་སྒྱུ་མི་ཤེས། བཙལ་གི་བཙལ་ལེ་ཧ་ལམ་ཁོ་ནི་མི་ངེད་ཀྱི་དཔེ་ནི་གྲོགས་པོ་དགའ་ས་གི་བར་ལོང་སྐད་ཆ་ཤེས་དེ་ལེ་འདྲ་ཤེས། ཟ་བ་འདྲ་དེ་རྩེད་མོ་རྩེ་བློ་ལེ་མི་གི་བློ་ལེ་གྲོང་ཁྲ་མ་གི་གྲོང་ཁྲ། ད་འགྲོ་བས་ཆེན་དེ་ཡག་མོ་ད་དུས། ཡིན་གི་ཡིན་གི། ད་ཁྲི་ཚོ་ཆེ་ད་ད་དེ་མི་ད་དྲན་ཤུགས་དངོས་གནས་དྲང་གནས་འུ་ད་ཡ། ད་མ་ག་ཁྲི་ཚོ་ཕ་སོགས་དུ་ངོ་ཚོ་ཡག་མོ་མ་ཡི་ཏུ། ཁྱེད་ཀྱི་སོང་ཚོ་ལས་ཚོ་ཡག་མོ་མ་ཅི་ཏུ་ཧོ། ཡ། ཅེ། གི་ཆེ་གི་དངོས་གནས་དྲང་གནས་གནས་མི་ཚོ་ལས་མ་རེད་ནི་ཡ། ཡ་ཅེ་གཉིས་སོང་། རེད་ཡ་རེད་ཡ། ཁ་ཁོག་ཏག་ཏག་འདི་མི་ད། ཆ་རྒྱ། ད་ལྟ་བྱས་ཏེ། ཁ་རོག་ཐད་གཏོང་ལང་ཁ་ནས་དེ་ཨེ་རེད་ངེས་སུ་ཞིམ་པའི་ཐང་ཅིག་གི་རྒྱ་ཇོ་རེ་ཆེ་དགོས་ནི་ཁྲི་ཚོ་རོ་ཆེ་སོ་ས་དངོས་གནས་དྲང་གནས་ཁོ་མི་ད། ཁ་སྒོ་མོ་གེ་རིམ་ཐ་མ་སྙིང་མ་སྤྲང་མོ་དེ་ལ་འུ་ཐི། ད་མདོ་དགུང་རེས་ག་དུ་རོ་སེ་ང་ཐད་གཏོང་སྒོ་རྒྱ་ནི་གི་ཛ་དེ། ད་དགུང་ཁྲི་ཚོ་ས་འགྲོ་སྙིང་མ་གནས་གི་མ་ནི་རྫོགས་ཧྲ་ཞིམ་མོ་ལེ་མང་ལེ་གི། མི་སི་ང་སྒོ་རྒྱ་ཚ་ལ་ཡང་། ད་རེད། ངས།